དོ་དོ་ས་དེ་ས་དེ་ས་དེ། Shit. Oh my God. Slowly, slowly. Slowly. ལྷན་རྒྱས་ཚང་མ་ལ་རྒྱ་ཅེས་དེ་ལས་ད་ང་ཚོ་ཁ་སང་མར་ཐོན་འགོ་ཚོམ་ཚོ་བིད་ལ་ཨན་ཐོན་ར་མ་སོང་། དེ་རིང་གནམ་གཤིས་ད་ཡག་པོ་མི་འདུག་ད་ང་ཚོ་མར་ཐོན་ཊ་རའི་བྱས་པ་ཧའི་ཝེ་ནས་ད་ལམ་ཁ་བི་ལོག་རེད་འདུག་ལ་ཡང་། འདི་ངེད་ལ་ང་ཚོ་ཚུར་ཡོང་ས་ཅང་འོང་འདི་གཉིས་ཕར་འགྲོ་ཡིན་པ་ད་འགྲོ་ཐུབ་མིན་ཧ་གོ་མ་སོང་། ང་ཚོ་ད་ལྟ་འདི་ལ་བུན་ཏར་གྱི་སྣུམ་བླུགས་ས་སྣུམ་བླུགས་པ་འགྲོ་སྣུམ་མི་འདུག་སྣུམ་རྫོགས་ཚར་ཤག་ཨ་ནི་མར་ཀི་ལོ་མི་ཊར་4་ཡོད་ས་དེ་སྣུམ་བླུགས་ཡ་ཡོད་རེད་ལ་སོང་། ད་ང་ཚོ་ག་རི་ནང་ལ་སྣུམ་མི་འདུག་ཡ། ཨ་ནི་མར་སླེབས་ཡ་ཕར་ན་མར་ལ་སྣུམ་མ་རག་ན་མྱངས་སོང་ལ་ཡིན། འདི་ཟུར་དུ་ཚང་མ་ལ་ཡ་ཤིང་ཏོག་འགྲོ་ཟ་རྒྱུ་འགྲོ་དང་རྡོ་འགྲོ་ཟ་རྒྱུ་འགྲོ་འདུག་ད་ང་ཚོ་ཧ་གོ་མ་སོང་ག་འདྲ་ཡོད་ན་ལམ་ཁ་ཡ་མར་སླེབས་ན་ཧ་གོ་རེད། ལམ་ཁར་ཏིང་གི་ཏིང་གི་བྱེད་དགོས། ཨོ་ད་ང་ཚོ་ཡ་དེ་གཉིས་འགྲོ་ཡོད་ག་རེད། ཡ་ཤོར་ཀཊ་འགྲོ་ས་ཅང་འོང་འདི་ནི་ཡར་འགྲོ་དེ་ཡོད་ད་ལམ་ཁ་ག་འདྲ་ཡོད་མེད་ཧ་གོ་མ་སོང་། ཨ་ནི་རྒྱབ་ལོགས་ལ་དེ་ཉིད་དེ་ནི་བྱས་ཏེ་ཤག་ཨ་ནི་སྒྲོལ་མ་འགྲོ་བ་ཅི་ལ་སོ་འགྲོ་བསྐྱོད་དེ་ཤག་Haryana number rate. Haryana number. Haryana number ད་ང་ཚོ་ཡར་འགྲོ་རེད་ཡ་ད་ག་འདྲ་ཡོད་མེད་ཧ་གོ་མ་སོང་ཡ། ཨ་ནི་ཏན་ཏན་བྱེད་གོ་ཨ་ནི་ལམ་ཁ་ཡག་པོ་མི་འདུག་ན་མར་རང་ཅག་ལོག་འགྲོ་ཡ་རེད། ཨོ་ཁེ། ད་ཕ་ཡི་ས་ཆ་ཅིག་ནས་ཡར་འཛུལ་འགྲོ་ད། ད་ལམ་དེ་ཤིང་སྡོང་དང་ཁོ་རང་རེད་འདུག་ད་རྡོ་ས་ཤ་འདུག་ཆང་ངེ་ཆུང་ངེ་དེ་འདྲ་འདུག་དེ་ཆང་ངེ་ཆུང་ངེ་ས་ཤ་ད་དེ་འདུག་ས་དེ་ཤི་དེ་ད་གང་ལ་ལམ་ཁ་ག་འདྲ་ན་འོང་ས་ཡ་ཆེ་གོ་ཨོ་ད་ཡ་དེ་ལམ་ཁ་ཞེ་ན་ཚོགས་འགྲོ་རྒྱུ་དེ་ད་དེ་ལ་རྡོ་ས་ནས་བི་ལོག་ཆགས་ཤག་འདི་ལ་ཡ་བི་ལོག་ཆགས་ཤག་ལམ་ཁ། ཏག་ཏག་ཆགས་པ་ད་ཡ། ཡ་གང་ལ་ཡོད་ག་རེ་རེད་འདུག་འདི་ལ་ཤིང་སྡོང་གཅིག་འདི་དེ་ཤག་ཤིང་སྡོང་གཅིག་ས་ར་གཏུབ་ཤག་ཤིང་སྡོང་དེ་ད་དོ། དོ་ཆང་གི་ཆང་གི་ས་དེ་ཤག་ལམ་ཁ་ཁ་ལ་ཡ། འདི་ཡ་ཧ་རི་ཡ་ན་རེད་ད་ནི། ལམ་ཁ་ནོར་དེ་དེ་ཡ་ཁོ་བར་བར་ལམ་ཁ་ནོར་དེ། ད་ལམ་ཁ་ཞེ་ན་ཚོགས་དེ་ཡ་ཆུ་ཁང་དེ་ཤ་དེ། ཨ་ནི་གང་ལ་ཡ་གི་དེ་པན་ཇབ་ག་དེ་རེད་ཤག་ལམ་ཁ་ཉེ་ཅང་སོང་། ལམ་ཁ་ཉེ་ན་ཚར་ད་དེ་ཉེ་ན་ཡང་གཙང་མ་འགྲོ་བཟོས་དོ། ལམ་ཁ་དེ་མ་དེ་ན་ཚར་བ་ཡིན། ལམ་ཁ་དེ་ན་ཚར་རེད་ནི་ག་ཡ་རེད་ལ། ལམ་ཁ་ད་ད་ད་ང་ཚོ་ཡ་དེ་རིང་རིས་ཀ་ལ་འགྲོ་དེ་ཡོད་ད་རིས་ཀ་ལ། ག་འདྲ་ཡོད་མེད་ན། ན་ལི་དེ་ཡོད་ལམ་ཁ་ཚུད་ནས་ཡག་པོ་བཟོས་མི་འདུག་ཨོ་ད་དེ་ཡང་ལམ་ཁ་སྡུག་ཅག་འདུག་ལམ་ཁ་སྡུག་ཅག་འདུག་དེ་ཤིང་སྡོང་ཞིག་འདི་ལ་ས་དེ་དང་། ཤིང་སྡོང་འདི་ས་འདུག་ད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 ། ཨ་ཆུ། ད་ན་ལམ་ཁ་སྡུག་ཅག་ཞིག་འདུག་ཨོ་ད། ལམ་ཁ་ཡག་པོ་མི་འདུག་དེ་ནི་ད། ཤིང་སྡོང་འགྲོ་བ་མང་པོ་ཟ་ཞིག་ཡ་དེ་ལ་དེ། ཤིང་སྡོང་འགྲོ། དེ། ད་ང་ཚོ་འགྲོ་དེ་ཡོད་རེད་མ་ཡིན། ལམ་ཁ་སྡུག་ཅག་མང་པོ་དཔེ་ཐུག་སོང་ཡ། ད་ང་ཚོ་འགྲོ་དེ་ཡོད་ད། ད་ཡ་ག་འདྲ་ཡོད་མེད་ཧ་གོ་མ་སོང་། ཡག་པོ་ཡོད་ན་ཡག་པོ་མེད་ཧ་གོ་མ་སོང་། ད་འགྲོ་ཡ་རེད། ལམ་ཁ་སྡུག་ཅག་མང་པོ་ཐུག་སོང་ད་ལྟ། ད་ཡག་པོ་ཡོད་མེད་རེ་བ་ཡོད། ཡག་པོ་ཡོད་ཐུག་པ་ཤོག་ད་ལྟ་ད་ཡག་པོ་འདུག་ཕ་ཆུ་སའི་ལམ་ཁ་ཡག་པོ་འདུག་ར། དེ་ང་ཚོ་རི་ཊོབ་ལ་སླེབས་ར་ནི་ཕ་ཆུ་སའི་ནི་དེ་ལམ་ཁ་ཡག་པོ་ཡོད་རེད་ལ། ད་ལྟ་ང་ཚོ་ཚུར་དེ་ཡིན་ལེན་པ། ཧའི་ཝེ་ད་ལམ་ཁ་བེད་བི་ལོག་རེད་ཡ། ང་ཚོ་དེ་ཡིན་ལེ་དེ་ཡ་ད་ལྟ་ཤོར་ཀཊ། བུན་དར་ནས་ཡང་ཤོར་ཀཊ་སླེབས་ཀྱི་འདུག་ར། ད་ལྟ་ཁོ་དང་ག་རེ། ཀོན་སེན་ཊེ་རེཊ་བྱས་ནས་བཏང་གི་འདུག་ལེ། ཁོ་ཕི་ལིང་ཡོད་ཨ་ཏིས་ནར་ཝེས་འགྲོ་རེད། བརྟན་པོ་བྱས་ནས་བཏང་གི་འདུག་ག་རེ་ཡོད། བརྟན་པོ་བྱས་ནས་བཏང་དགོས་རེད། ད་མ་བཏང་ན་མི་གཅིག་གཉིས་གསུམ་བཞི་ལྔ་མི་ལྔ་ཡི་སྲོག་ཁོ་ལག་པ་ཡོད་རེད་དེ་རིང་། One man army ར། One man army། མི་ལྔ་ཡི་དེ། དེ་ལམ་ཁ་དུ་དེ་ཤིང་སྡོང་ཟ་རྒྱུ། གོ་ད་དེ་ལམ་ཁ་ད་རེད། ད་རེད་ད་རེད་མ་མ་ཡིན་པ་རེད་ག་ལམ་ཁ་དཔེ་སྡུག་ཅག་འདུག་ད་དེ་ལ། ད་རེད་ད་རེད་ད་རེད་མ་མ་ཡིན་པ་ལིང་ག་ལ་གོ་ཊམ་གོ་རེད་ད་ང་ཚོ། ཚོ་ད་མི་ལ་དེ་བྱས་ཚར་དེ་ནས་སངས་རྒྱས་དང་དེ་ཚོ་དྲན་ལིང་དང་ནི་ང་ཚོ་འདོན་པ་རུ་སྐྱོད་དེ་ཡོད་མོ་ཊ་ནང་ལ་ཡ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡིན་པ་ནི་ག་ནམ་ཨོ་ཏོམ་ཀུ་རི་སྭཱ་ཧཱ་སྒྲོལ་མའི་གཟུངས་སྔགས་སྐྱོད་དེ་ཡོད། འདི་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་འབྱུང་བདེ་བ་ཆེན་པོ་མཆོག་བར་ཆད་ཀུན་སེལ་བདུད་ཀྱི་དགྲ་བོ་སོགས་དུ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལམ་ཁ་ལ་བར་ཆད་མ་ཡོང་བར་ཤོག་དེ་ཕ་ཡུལ་མི་ལ་ད་ག་རེ་ཅིག་མར་སླེབས་ས་ད་ཕར་ལམ་ཁ་བི་ལོག་མེད་པ་སྟོན་གྱི་འདུག་ཡ། ཨ་ནི་ལམ་ཁ་ལ་ད་རྡོ་འགྲོ་མ་ཟ་ན་ནི་ཡག་པོ་རེད། ཡིན་པ་ཡང་རྡོ་འགྲོ་ཟ་རི་སི་ཆེན་པོ་ཡོད་ར། དེ་བྱས་ནས་ནི་ང་ཚོ་འདོན་པ་འགྲོ་སྐྱོད་དེ་ཡོད། གུ་རུ་རིན་པོ་ཆེ་གི་དུས་སུ་སངས་རྒྱས་གུ་རུ་རིན་པོ་ཆེ་འགྲོ་དང་ནི་ང་ཚོ་སྒྲོལ་མའི་གཟུངས་སྔགས་འགྲོ་སྐྱོད་དེ་ཡོད། ཨ་ནི་རྗེས་མ་ཁྱེད་ཚོ་ཡར་མར་འགྲོ་དུས་ག་དུས་དེ་འདྲ་སྐྱོད་ན་ཡག་པོ་ཡོད་རེད། ཨོ་ཡ། ཏེང་གི་ཏེང་གི་ཆོས་པོ། དེ་ནི་སྦག་སྦག་སླེབས་སོང་། སྦག་སྦག་སླེབས་སོང་། ཨ་ནི་ང་ཚོ་ད་དེ་རིང་ཡ་ང་ཚོ་མི་ལྔ་ཆ་ཡ་སེམས་ནང་ལ་དངངས་སྐྲག་བྱས་ནས་འགྲོ་བསྡད་ཡོད་རེད་ཡ། དངངས་སྐྲག་མ་ག་རི་འགྲོ་མང་པོ་ཡོང་ཉེན་འདུག་དེ། ཡིན་ན་ལམ་ཁ་དཔེ་སྡུག་ཅག་འདུག་དང་ལམ་ཁ་ཧེ་སྡུག་ཅག་འདུག་ང་ཚོ་རི་སི་ཁྱེར་ནས་འགྲོ་ཡིན་པ། ཡ་ཉི་མ་པོ་ཁར་ས་བུན་ད་ལ། འདི་ག་ལ་གློག་མི་འདུག་ཉི་མ་གཉིས་པུ་ར་གློག་ཡོད་མ་རེད་ཡ། ད་ལྟ་འདི་ག་རེ་བ་དལ་ཕཊ་ག་ལ་སང་འདི་ག་ལ་གློག་ཡོད་མ་རེད། ལ་རེད་ལ་ཡིན་ད། ད་ག་འདྲ་ད་དེ་རིང་གི་ཚོར་སྣང་འདི། དེ་རིང་གི་ཚོར་བ་དེ་རུ་སེམས་ལ་ཞེད་སྣང་ཏོག་ཙམ་འདུག་ཡང་། ནན་ད་རེ་དེ་ད་རེ་དེ་རེ་སོང་ས་དེ་ཡོད། སེམས་ལ་ཞེད་སྣང་ཏོག་ཙམ་འདུག་ཡང་སིན་ཡག་པོ་ལྟ་ཡ་ར་ཡི་རེད་ད་གང་ཞིག་སིན་གོ་ཐལ། རེད། ཡང་ག་འདྲ་འདུག་ཕི་ལིང་། མོ་ཡང་དངངས་སྐྲག་སྐྱེས་ནས་ཤི་རོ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 ། ད་ལ་ཧ་ལ་ལེས། ཀེ་ཀེ་སོ་སོ་ལ་རྒྱ་ལོ་ད་ང་ཚོ་ད་ཡོད་ལེ་མ་སོང་། ཨོ་ད་ང་ཚོ་རི་གང་ལ་སླེབས་ཚར་འདུག་ད་ཇ་ཅིག་བཏུང་འདི་ཡོད། ཇ་དེ་ཞིམ་པོ་འདུག་བ་ཕྱུགས་འོ་མ་དངོས་གནས། ཇ་མཉམ་པར་ཟ་གི་མི་འདུག་ཇ་ཡང་ཞིམ་པོ་འདུག་ད་ད་རླུང་པོ་རུ་རྒྱས་འདུག་རི་གང་གང་ལ་ཡོད་ར། ཏང་པོ་འདྲ་བ་ཡང་གང་མྱང་གི་འདུག་བི་ལ་ག་དུས་ལེན་བསམ་སེམས་ནང་ལི་ད། ཨོ་ད་དེ་ཇ་བཏུང་འདི་དེ་ཤི། ཇ་ཡང་ཞིམ་པོ་འདུག་ན་ད་ང་ཅི་དེ། ཇ་མཉམ་པར་ཟ་མཉམ་པར། ཇ་ཅིག་འཐུང་ཡིན། ཇ་ཞིམ་པོ་འདུག་ངས་དེ་ཅི་ནས་དེ་རིང་མར་འགྲོ་དུས་ཡང་དེ་ལ་ཇ་ཅིག་འཐུང་ཡིན་པ། ཡིན་ན་ཡང་ཇ་དེ་ཞིམ་པོ་འདུག་ད་ལམ་ཁ་དེ་མ་རེད་ག་འདྲ་ཡོད་ན་གང་ཞིག་ཡོད་ནས། སྐད་འཇོག་རྒྱལ་ཇ། སེམས་ལ་ཏོག་ཙམ་དངངས་སྐྲག་རོགས་གཅིག་འདུག་ཨོ། དངངས་སྐྲག་སྐྱེས་འདུག་ད། ཨ་ནི་ཆུ་བཟང་ཁ་ལག་ས་གི་ད་ལྟ་ཇ་བཏུང་ར་ཇ་ཀླད་པ་ནང་འགྲོ་འདུག་ལ། ག་འདྲས་འདུག་འདུག་གང་ཡར་འཛུལ་འདུག་ཁ་ལོར་ད་བེལ་ལི་འདུག་ར། ཕྲེ་ཤི་དེ་ཇ་བཏུང་ར་གཅིག་ཡོད། ལམ་སང་འགོ་ཚུགས་གི་ཇ་འགོ་ཀླད་པ་ནང་ནས་མར་མ་འགྲོ་ཀླད་པ་ནང་ཡར་འགྲོ་འགྲོ་འགྲོ། ཇ་གྲོད་ཁོག་ནང་ལ་མར་མ་འགྲོ་ཅིག་ཀླད་པ་ནང་ཡར་ག་ནས་འགྲོ། ད་ཇ་གྲོད་ཁོག་འགྲོ་ར་ཡིན་ནའི་འདི་གི་གཅིག་ཡོད་ད་ཀྲིབ་ལ་བོར་གཅིག་ཡོད་ས་དེ་ལི་འདུག་ཇ་གི་ཀྲིབ་ཀྲིབ་ཡིན། ཐེངས་དང་པོ་གོ་སོང་ད་ཇ་གི་ཀྲིབ་ཀྲིབ་བ། ངོ་ལེ་ཕྲེ་ཤི་ཕྲེ་ཤི་ཡོད་ད་ཡ་ད་ཅི་ཉམས་ཏོག་ཏོག་ཡོད་ང་རང་ཚོ་ད་འདི་བཏུང་ར་འདི་བཏུང་ར་བེད་འདི་ཆ་ཡ་ལེ་བ། སི་སང་སང་རོ་ཆེ་སོ་ལེ། ཨེག་ཊིབ་ཆ་ཡ་ཆོ། ཇ་དེ་སི་སང་སང་རོ་སོ་ལེ་ཡི་མི་འདུག་ད་ཇ་དེ་ཀྲིབ་ཀྲིབ་ལེ། ཀྲིབ་ཇ་ཀླད་པ་ནང་འཛུལ་སོ་ལེ་ཡི་ད། ཀྲིབ་ཁ་ཡོད་ཡོད་ད་གི་པེག་ལ་འགྲོ་རེད་ཨ་ར་ལ་འགྲོ་རེད་མང་པོ་པེ་རེད་ཅེ། ཇ་ལ་ཡ་ཆེ་ད་གུ་ཆུ་རྒྱལ། ཨེ་པ་པ་ལ་དེ་ཝ་ཊར་ཕོལ་ཆེན་པོ་ཅིག་འདུག་ཡ། ཆ་རྒྱུ་རེད་ད་དེ་རིང་ཁ་སང་། དེ་རིང་ཆ་རྒྱུ་ཡིན་ས་དེ་རིང་ང་ཚོ་ཡ། ད་འགྲོ་དུས་ཡོད་ང་ད་ང་ཚོ་མར་ཇ་བཏུང་ད་མར་འགྲོ་དུས་ཡོད་ད་ལམ་ཁ་ག་འདྲ་ཡོད་མེད་ཧ་གོ་མ་སོང་ཡ། ནས་ག་རི་ནས་འགྲོ་མཁན་མང་པོ་འདུག་དེ་ཡིན་མ་ལ་ཡ། ལམ་ཁ་ཡག་པོ་ཡོད་ཡིན་རེ་བ་ཡོད་སྨོན་ལམ་ཡོད། དེ་ཚོ་ཉེ་འཁོར་རིན་པོ་ཆེ་ཀུན་ཏུ་དབང་འབྱོར་བདེ་བ་ཆེན་པོ་འབྱུང་བ་ཞིག་ཀུན་ཏུ་འདོད་དགྲ་བོ་སོགས་ལ་ཆེ་ལ། ཕྱི་ནང་གསང་བའི་བར་ཆད་ཡོངས་སུ་སྤང་བར་བྱིན་གྱིས་རློབས། ཡ་ཡ་དེ་ས་ལ་རྡོ་ས་ཤར་དེ་རྡོ་ཆེན་པོ་ཆེན་པོ་འདུག་ད་དེ་ས་ལ་རི་རྡོ་མང་པོ་སླེབས་ཤག་དངོས་གནས། དེ་རྡོ་རྡོ་རྡོ། དཀྱིལ་མ་ལ་རྡོ་ཅིག་དེ་མ་ཤུགས་སོ། རྡོ་དེ། དེ་ཉི་མ་ལ་རྡོ་མང་པོ་ཟ་ཡོད་ས་རེད། དེ་འདི་སྒང་ལ་དེ་རྡོ་མང་པོ་ཉིན། ག་རེ་ཡག་པོ་ལ་དེ་ལ་སྒང་བ་ལ་ཤིང་འགྲོ་མ་ཟ་རྒྱུ་ད་ཚང་མ་ལམ་སང་ལམ་སང་སྡོད་འགྲོ་ས་རེད་ཡ། ཁོང་ཚོ་ཡིན་ངོ་འདི་ཡག་པོ་འདུག་གྲོང་གསེབ་ཡོད་ར་དེ་ཚོ་གི། ད་ག་དེ་སེབ་བཏང་བ་ལོ་ཞུ་སང་རང་ངམ་འདྲ་ལངས་ནས། ད་འདི་སོ་ཡི་ལ་ནང་ག་ལུག་འགྲོ་ས་མ་རེད། ད་ཡ་ལམ་ཁ་ཕྱེད་ཀ་སླེབས་སོང་། ཨ་ཆུ། ཀོང་པ་ཆེ་ནོ་ཀོང་པ་ཆེ། ཀོང་པ་ཆེ་ནོ། ཀོང་པ་ཆེ་ནོ་ཀོང་པ་ཆེ་ནོ། འདི་གང་ནས་རྡོ་ཟ་འོ་ས་རེད། ཀོང་པ་ཆེ་ནོ་འདི་ག་རི་བོ་ར་འདི་ལ་ཁར་འདི་ཟེར། ག་རི་བོ་ར་འདི་ལ་ཁར་འདུག་ཨོ་འདི་ཉི་མ་ལ་རྡོ་ཟ་དེ་ཤ། རྡོ་ཟ་དེ་ཤ་དེ། ཉི་མ་ལ་རྡོ་ཟ་དེ་ཤ། ལམ་ཁ་བྷི་ལོག་ཆགས་ཤ། མ་ནི་མ་རྡོ་ཟ་དེ་ཤ། ཨོ་དེ་ལ་ཁར་དེ་ཤ་ད། འདི་ཉི་མ་ལ་རྡོ་ཟ་ལེ་ད། ཁ་ཅིག་ལ་ན་གང་ནི་མ་ཆུ་ཟ་ལེ་ད། ཆུ་ཟ་ལེ་འདི་ཉི་མ་ལ་རྡོ་མ་ཟ་འོང་དེ་ཡོ། འདི་བཞིན་དེ་ལ་མོ་ཊ་དེ་དེ་ཡོད་ར། འདི་གང་ནི་མ་ཆུ་ཟ་དེ་ད་ནི་འདི་གང་ནི་མ་རྡོ་ཟ་དེ་འདུག་ཨོ་མ་ལ་ད་རྡོ་ཟ་གི་འདུག་འདི་གང་ནི་མ་ལ་ཡ། འདི་བཞིན་ནི་དེ། ག་རི་བོ་ར་དེ་ལ་བཀུག་དེ་ཤ། ད་ང་ཚོ་དེ་ལ་ཁར་ཟེར་ཨ་ནི་གང་ནས་རྡོ་ཟ་དེ་འདུག་ཡ། རྡོ་ཟ་དེ་འདུག་ཨ་ནི་ཧའོ་མ་སྟ་བཏང་གི་མེད་འགྲོ་ཐུབ་མེད་འགྲོ་ཐུབ་མེད་ཡ། འོ་དེ་དེ། ད་ང་ཚོ་ད་ལྟ་ཏིས་ཅིག་ཉེན་ཁ་ཆེན་པོ་འདུག་ར་ཡིན་ནི་བི། ད་ཕེལ་ཕ་བཞག་ད་ཆ་ཚང་ཉེན་ཁ་ཆེན་པོ་ཤེས་ར་གོ་མ་ཕ་ཀེམ་ར་ཕེལ་འདི་ན་ནོ་འདི་ཕ་བཞག་ལག་པ་ཅིག་འདི་སུ་འདུག་ལག་པ་ཅིག་སུ་མ་རེད། རེད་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 འགྲོ་འགྲོ་འགྲོ་འགྲོ། སྤི་ཏམ་འདོད། པ་པ་འདུག་ཡ། ག་འགྲོ་ད་ང་རང་རང་འགྲོ་ས། ནག་པོ་འདི་འདྲ་ཡིན་ཅི། ཁོ་དེ་ལ་ལ་པང་གོ། འདི་ཡང་ཚང་མ་ཡག་ལི་རེད། ཡ། མ་རོ་འདི་ཡང་ནང་པ་བསྟན་རོ། ད་འགྲོ་དེ་བཞག་ད་འདི་གང་ནས་རྡོ་ཟ་ཡི་ད། དེ་བཞིན་ད་ཅི་ང་ཚོ་ཁར་བསྡད་ཡོད་རེད། དེ་བཞིན་ད་མགྱོགས་པོ་མགྱོགས་པོ་འགྲོ་བསྡད་ཡོད་རེད་ཚང་མ་ཡ། རྡོ་ཟ་ཡི་འདུག་རྡོ་ཟ་ཡི་འདུག་ངའི་མ་ལ་ཆུ། རྡོ། ཕ་ད་ཕ་ཕ་ཡིན་ནི་རྡོ་ཟ་དེ་ཤ། ད་ཅི་ནི་ང་ཚོ་ཁར་དེ་ཤ། Back to back འགྲོ་ཡ་མ་ད་གཅིག་འགྲོ་སམ་གཅིག་ཤི་ནས་འགྲོ། འདི་གང་ནས་རི་རྡོ་ཟ་དེ་དང་འདི་ཕྱི་ནས་ཕ་ཡི་ཁོང་ཚོ་བཀག་དེ་ཡོད་རེད། རྡོ་མ་ཟ་ཡི་དེ་ལྟ་དེ་འདུག་ནི་ཁོང་ཚོ་ག་རི་གཅིག་གཅིག་བཏང་དེ་འདུག་ད་དེ་ཡིན་ད་ལག་པ་ཞིག་ན་སོང་། ལག་པ་ན་སོང་ཡ། ཁོ་གཉིས་དཀའ་ལས་ཡག་པོ་རྒྱབ། ཨའི་མི་གསུམ་དང་ག་རེ་ཆབ་གོས་གྱོན་མཁན་ཆབ་གོས་དམར་པོ་གྱོན་མཁན་གསུམ་དང་འདི་དཀའ་ལས་དཔེ་ཡག་པོ་བྱས་འདུག་ད་ང་ཚོ་འགྲོ་སྐད་ཁོ་རང་ཚར་ཚར་ར། ཁོ་རང་ཐར་ཚར་ར། འགྲོ། ང་ཚོའི་ག་དུས་མ་ཕམ་ནས་འགྲོ་ཡིན་ད། རྒྱུ་རྒྱུ། ངས་ཕ་ཏ་པར་མགྱོགས་པོ་བཏང་ལེ། མ་རེད། ཕ་ལ་རྡོ་ཟ་དེ་ཞིག་ཡོད་དེ། 800་དེ། དེ་རྡོ་ཆུང་ཆུང་ཞིག་ཟ་ཡི་འདུག་ད་ཁོ་རྡོ་དེ་དཀྱིལ་མ་ནས་རྡོ་ཆེན་པོ་ཞིག་མ་ཟ་ན་ཁོ་ཉར་ཡ་རེད་ཡ། གང་དེ་རྡོ་ཆེན་པོ་ཞིག་ཁོ་ག་དུས་འགྲམ་ཁོར་སླེབས་ན། འགྲོ་བཞག་གོ་ར་ཕ་ཡ། རྡོ་ཆུང་ཆུང་དེ་གི་ར་ཁ་ཅིག་ལག་པས་ཀོ། གང་ག་དུས་ལ་ཁྱེར་སམ་ཞེ་གོར་ཀོ། འོ་དེ་ད། ག་དུས་ཀྱི་ད་བཞུགས་བཞུགས་ད་འགྲོ་སོ་ད་དེ་འགྲོ་སོ་ད་དེ། ད་རྡོ་མ་བཀྱག་ཤོག་མ་བཀྱག་ཤོག་མ་བཀྱག་ཤོག་ད་འགྲོ་སོ་ད་འགྲོ་སོ་ད་གཞན་པ་འགྲོ་སོ། ད་སླེབས་མ་སོང་སླེབས་མ་སོང་། ད་ཡང་ང་ཚོ་འགྲོ་དུས་ཡོད། ག་ལེ་ག་ལེ་ཅི་ད་ག་ལེ་ག་ལེ་ཅི་ད། ད་ང་ཚོ་འགྲོ་དུས་ཡོད། ད་གང་ག་ག་རི་ཚང་མ་རྒྱག་མི་འདུག་ཆུ་ཚང་ག་ལེ་ག་ལེ་ཅི་ད། མ་བཀྱག་ཤོག་ཚང་མ་མ་བཀྱག་ཤོག་ཚང་མ་ ག་རི་དེ་ཕ་ཏོག་པོ་ཏང་ཡང་འགྲོ་ས་ད་ཨ་ནི་སྒེར་རུ་ལ་འགྲོ་ཡ་ད་ལོ་ཆུ་ཚང་དེ་ན་མ་ཆེ་ཨ་ཁུ་ཆུ་རྒྱག་རྒྱག་ Fasten driver seat belt. Fasten passenger seat belt. Oh my, དངངས་སྐྲག་ལངས་སོང་། Shit. Oh my god. ཡ་ཞེ་ན་ཚོགས་ཡ་ཞེ་ན་ཚོགས་དུ་ལང་ཀ་རྡོ་གང་ནས་མར་སླེབས་དུས་ད་ཀོན་ཊི་ནིའུ་ཡོད། བཏང་ཡིན་པ་སི་པིཌ་མི་ཚང་མ་བཏང་དེ་ཞིག་འདི་འདྲ་ཡོད་ད། ཁྱེད་ན་ཚ་རེ་གས་ད་རྡོ་ཆུང་ཆུང་ཟ་ན་རྡོ་ཤེ་གོ་རུ་ཅག་ཡར་ཐང་ལ་ནི་ཡོད། ཨོ་ད་ང་ཚོ་ལམ་ཁ་ད་ལྟ་དེ་ཉིད་རྡོ་མི་ཞེ་ན་ཚོགས་པའི་ཟ་གི་ད་འོང་ནི་ང་ཚོ་འདུན་པ་སྐྱོ་སྐྱོ་ཡོད་འགྲོ་ཡིན་པ། ཨ་ནི་རྡོ་ཟ་མ་སོང་རྒྱུ་ཚོ་དུ་མ་སྐྱབས་སོང་། ཨ་ནི་ད་མ་འོག་ལ་ག་འདྲས་མེད་ཧ་གོ་མ་སོང་ཡ། ཡ་ག་འདྲས་ལས་ལས་དེ་འདུག་ཡ། ཡ་ཞེ་ན་ཚོགས། ལམ་ཁ་ཞེ་ན་ཚོགས་ཡ། ད་ང་ཚོ། ད་ད་དེང་ད་ད་དེང་ད་ད། སྙིང་ཁ་ནས་དེ་ནོ་བྱེད་དུ་ཡ་གཅིག་བྱེད་དུ་བ་དུ་སོ་ཅེ་ལི་རེ་ཞིག་ལས་ཅང་སོ་ཡི་གེ་དེ་ནོ་ས་ཤ་དེ་དེ་ཨ་ཡ་ལམ་ཁ་ད་ད་ད་ལམ་ཁ། ང་ཚོ་ད་ཅི་ཇ་བཏུང་མེད་ན་ཐར་ཚར་ཡ། མ་མ་ལས་ཟེར་ཡ་ད་ད་ཡ། ཇ་འགྲོ་བཏུང་དེ་དེ་འབའ། རི་ཐོག་ཁ་ལས་ར་ཞུ་ལས་ཟེར་བསམ། མ་རེད་མེད། མི་ལ་མངོན་ཤེས་མེད་ལ་ཡ་དེ་རེད་ད། མངོན་ཤེས་ད་མངོན་ཤེས་སྒོམ་འདུག་ར། འདི་དེ་འདི་དེ་ལ་དཀར་དེ་ཞུ་ཡ། ད་དེ་ལ་ཆེ་དེ་ཞུ་ཡ་ཁ་རེ། དེ་ལ་རྡོ་ས་ད། ན་འདི་ནི་འགྲོ་ས་འདུག་ཇེ་སི་བི་འདུག་ཡ་ད་ལ། འདི་ད་ཤིང་སྡོང་ཟ་ཞིག་མ་ད། ག་ན་ལ། ཨ་མ་ལམ་ཁ་ཨེ་ཞེ་ན་ཚོགས་འདུག་ད་ད་ད་ལམ་ཁ་ཨ་མ། པུ་ར་ལུག་གེ་རན་ཊི་ཡོད་མ་རེད་ཡག་པོ་འདུག་ག་ལེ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 ། ལམ་ཁ་ཞེ་ན་ཚོགས་འདུག་སིན་སྙིང་རྗེ་འདུག་ཕར་དུ་ཆུ་དེ། ཆུ་དཀར་པོ་དཀར་པོ་དེ། ཆུ་དཀར་པོ་དཀར་པོ་འོ་མ་ནང་བཞིན་འདུག་ད། ད་དེ་ཁ་ཤས་དེ་ལ་པར་རྒྱབ་དེ་དེ་ད་མ་མ་འགྲོ་མ་མགྱོགས་པོ་འགྲོ་དགོས་རེད། ལམ་ཁ་ག་དུས་བི་ལོག་ཆགས་ཡོད་མེད་ཧ་གོ་མ་རེད་ཨ། སུ་གང་ཅི་ཧ་གོ་མ་རེད་ཨ། ལམ་ཁ་བི་ལོག་ཆགས་ན་ཡ་མ་ཐ་མ་མ་ཐ་སྐྱེ་མ་ལྷག་རིག་རེད་ཨ། པན་ཇབ་ཁ་ཅིག་ཡོད་རེད་པན་ཇབ། པན་ཇབ་ནི་འདུག་འཆམ་འཆམ་ལི་འོ་ར་མ་ན་ཡིན་ལ་སྙིང་རྗེ། ད་ང་ཚོ་མར་འགྲོ་དུས་མར་འགྲོ་དུས་ད་མར་འགྲོ་དུས། མི་ཉན་ལ་ཡོད་དེ་གར་དེ་རག་པས། ཁོ་གི་རྡོ་དེ་ཚོ་ཟ་བ་མཐོང་ཡོང་། ཨོ་ད་ཅི་ང་ཚོ་ཡ་དེ་ལ་ད་ཅི་ཁ་རོག་བྱེད་སྲིད་ཀྱི་ད་ང་ཚོ་སེམས་ལ་ག་རེ་བསམ་སོང་ལབ་ན་ཡ་མ་ཐ་མ་མ་ཐ་སྐྱེ་མ་ལྷག་སོང་ཟེར་དངངས་སྐྲག་དེ་སླེབས་སོང་། ད་དེ་ཉིད་ཐར་སོང་ཨ་ནི་སེམས་པ་སྐྱིད་པོ་འགྲོ་ཆགས་སོང་ད་མ་ག་འདྲ་ཡོད་མེད་ཧ་གོ་སོང་ཡ། ལམ་ཁ་ཡག་པོ་འདུག་ཨ་ད་ད་ད། ལམ་ཁ་འདྲ་པོ་རེད། ཨ་ནི་ད་ཅི་ང་ཚོ་དངངས་སྐྲག་ང་ཤོར་དེ་ཡ་དེ་རྡོ་མ་ཟ་དེ་ད་ཨ་མ་དངངས་སྐྲག་ཤི་མ་ཤི་མ། དེ་འདྲ་ཟ་དེ་རྡོ་ད་ད་དེ་རྡོ་ད་རྡོ། ང་ཚོ་ངེད་ལ་ཡང་ཡིན་དུས་འདི་ཧའི་ཝེ་རེད་ད་ད་ད། འདི་རྡོ་མང་པོ་རེད་མི་འདུག་རྡོ་མང་པོ་ཟ་ཡི་ར་ཐོབ་རྒྱག་དགོས་ཀྱི་མ་ཟ་གི་ར། འདི་ད་ད་ག་བ་ག་ས་ནས་ཆུ་ཐོན་འདུག་ཤག་ག་བ་ག་ས་ནས་ཆུ། ད་ལྟ་དུས་ཚོད་ལ་ཀུ་ཅི་མ་ན་ལི་དང་ཀུ་ལི་སྡེ་བ་ལ་ཡ་འཆམ་ཁ་མ་ཡོང་བྱས་འཆམ་ཁ་ཡོང་ཡོང་ཡོང་ཁོ་རང་རེད་མི་འདུག་ད་ལྟ་དུས་ཚོད་ལ་ཡ་ང་ཚོ་ཁར་ས་ན་མ་སྟེ་ང་ཚོ་ད་ཡ་ཉི་མ་གཉིས་པུ་ར་ཁར་འདི་ག་ལ་གློག་པུ་ར་ཤི་ར་མ་འགྲོ་ག་དུས་རག་ན་བསམ་ས་དེ་རིང་རིགས་ཆེན་ལས་མ་ང་ད་ལམ་འགྲོ་འགྲོ་རྒྱུགས་ད་མ་ག་འདྲ་ཡོད་མེད་ཧ་གོ་ས་ད་ཡ་ལམ་ཁ་ཡ་ཡ་མ་འདི་སའི་སྡེ་བ་ལམ་ཁ་ལུག་དུས་ན་ཧ་གོ་མ་ར་ད་གོ་ད། ཨོ་ད་ ད་ལྟ་ལམ་ཁ་ལ་ཡོད་དེ་ཁོ་རང་ཚོ་ཧིན་དུ་ཡོད་ར། ད་དེ་ཚོ་གི་ཁིར་བསྒྲིགས་འདུག་ལམ་ཁ་ལ་ཡང་ཁིར་དཔེ་ཞིམ་པོ་འདུག་ཁིར་ར། ཁིར་དཔེ་ཞིམ་པོ་འདུག་གཅིག་དེ་ཡང་ཆོས་བྱེད་མཁན་ཡང་བྱིན་རླབས་འགྲོ་རེད་ད། ཧིན་དུ་ལ་ད་ཚང་མ་གཅིག་པ་ར་ད་ཆོས་ལུགས་ཚང་མ། ཨ་ནི་ཡག་པོ་འདུག་ཞིམ་པོ་དཔེ་འདུག་ཨོ་ད་དེ་སའིཌ་ལ་ཡོད་དེ་ད་རེ་མ་ཉིད་དུ་ད། ཨ་ནི་ཕ་ལ་དེ་འདུག་ག་རེ། ཇེ་སི་བི་ཡ། ནི་མ་ལ་རྡོ་ཟ་འོ་ས་རེད། མ་རྡོ་ཟ་འོ་ས་རེད་ཡ། ད་ང་ཚོ་འདྲ་ག་ལེ་ག་ལེ་ཡ། ད་རྡོ་ཟ་ཡི་མི་འདུག་ལམ་ཁ་དཔེ་སྡུག་ཅག་འདུག་ག་ལེ་ག་ལེ་འགྲོ། ཆུ་སང་ཁ་ཆོ། Slowly, slowly. Slowly འགྲོ་ཡ་རེད་ཡ། Slowly འགྲོ་ཡ་རེད། ག་ལེ་ག་ལེ་འགྲོ་འགྲོ་ག་ལེ་ག་ལེ། ད་ལྟ་ཡ་ཆུ་ཚང་ཡོད་ད་ལྟ་སི་པིཌ་བཏང་སོང་ནས་ལ་ཡིན། སི་པིཌ་བཏང་ལ་ཏིས་མ་ཏི་གཡང་ལ་འགྲོ་རོགས་བྱེད་ན་སྐྱེ་ས། ད་ལྟ་ཏིས་མ་ཏི་གཡང་འགྲོ་རོགས་བྱེད་ས། གཡང་ལ་དངོས་གནས་སྐོར་འགྲོ་རོགས་བྱེད་ས་ཡ། ཨ་ནི་གཡང་ལ་མ་འགྲོ་ཕར་ཊརན་བྱེད་ར་ཡང་ཕར་རྡོ་ཆེན་པོ་དེ་ག་ལ་འཁྱེར་རོགས་བྱེད། ང་ད་བི་ཌིའོ་བཟོ་ར་ཁྱེད་ཚོ་བྱེད་ས། དང་པོ་ཉིད་དེ་ག་རེ་བྱེད། དེ་ཕར་འགྲོ། ཕར་མོ་ར་ཕར་འགྲོ། ཕར་ཡ་བས་གཡང་ལ་འགྲོ་རོགས་བྱེད་ས་ཀྱི། ཨོ་ད་ང་ཚོ་ཡ་མན་ཌི་ལ་སླེབས་སོང་ཡ། ཨ་མ་ད་ཅི་ཏིས་མ་ཏི་ཤི་རོགས་བྱེད་ས་ང་ཚོ། ག་རི་ཡ་ཊརན་བྱེད་ར་མ། གཡང་ལ་ཟ་རོགས་བྱེད་ས་ཨ་མ། ད་མན་ཌི་སླེབས་ར་མན་ཌི་ཟམ་པ་བྱེད་ཡ་དེ། ཟམ་པ་དེ་ཆུ་ཐུ་རུ་ཅིག་འདུག་ཆུ་ཡ་ཐུ་རུ་ཅིག་འདུག་ཨ་ནི་འདི་འོག་ལ་དགོན་པ་ཡོད་ད་དེ་དགོན་པ་འདི་ན་ཆུ་སླེབས་ཚར་ཤག་ཡ་དགོན་པ་འདི་ན་ལ་དེ་ཆུ་སླེབས་ཚར་ཤག་ཨ་ནི་ཨེ་ཞེ་ན་ཚོ་འདུག་ལེ་དེ་ཟམ་པ་དེ། ད་ང་ཚོ་མར་འགྲོ་ཡ་ཡིན་པ་དེ་ཅེ་ལ་ནི་མར་འོ་ལ་རེད། ཅོན་བི་ལ་མར་འགྲོ་ཡ་རེད། ཨོ་ད་ཆུ་དེ་ད་ར་ཆུ་དེ་ཤུགས། འདི་ནང་ལ་མི་དེ་ཟ་ན་ད་ཡོད། མིག་སར་ནང་བླུག་རྒྱུ་འདུག་ད་རེད་ལ་ཡིན། མིག་སར་ནང་བླུག་རྒྱུ་འདུག་དེ་ད་ལོ། དེ་ཤིང་སྡོང་ཅིག་འདུག་དེ་ཤིང་སྡོང་ཆེན་པོ་ཅིག་ཁྱེར་ལ་ས་དེ། ཤིང་སྡོང་ཅིག་འདི་ནང་ལ་མི་དེ་ཟ་ན་ད་རེད་ལ་ཡིན། དེ་ཤིང་སྡོང་འདུག་དེ། ཤིང་སྡོང་ཆེན་པོ་དེ་ཡོད། དེ་གཞན་པ་ཁྱེར་ལ་ཤིང་སྡོང་ཁྱེར་ལ། ཆུ་དེ་ལྟར་ཆུ་གི་རྦ་རླབས་བརྗོད་ར་སོང་། ཞེ་ན་ཐོག་ཡོད་ཆུ་རྦ་རླབས། འདི་ཟམ་པ་ཉི་མ་ཧབ་ཏ་གཅིག་ཆགས་ཀྱི་ན་ཟམ་པ་འདི་ཁའི་ཉེན་ཁ་འདུག་འདི་ཟམ་པ་འདི་ཡ། ཟམ་པ་རྙིང་པ་རྙིང་པ་མ་འདི་ཁའི་ཉེན་ཁ་འདུག་ཨོ་ལ་ཡིན། ཤིང་ཆེན་པོ་ཆེན་པོ་འདི་ཁའི་ཉེན་ཁ་འདུག་ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ཅི་མན་ཌི་ལ་ཁ་ལག་ཟ་ནི་མར་སླེབས་པ་ནི་ལམ་ཁ་འོ་ཡག་པོ་འདུག་ཡ་མན་ཌི་ནི། ད་ང་ཚོ་རྒྱུ་མ་ལ་ཡ་དེ་ལ་སླེབས་སོང་། ཨ་མ་འགྲོ་དེ་ཡོད་ད་དེ་གནམ་གཤིས་དཔེ་ཡག་པོ་འདུག་དེ་ནི་མར་ལ་ཡ། ཏིས་མ་ཏི་ཤི་རོགས་བྱས་ཚར་གཉིས་ཤི་རོགས་བྱས་སོང་། ད་དེ་ནི་མར་ལ་ཡག་པོ་འདུག་ཡ། འོ་ནི་ལ་ཡ་ཚར་གཉིས་ཤི་རོགས་བྱས་ས་ར། མི་ཚེ་ལ་བྱུང་མྱོང་མེད་ཡ་དེ་ནི་འགྲོ་ཡ། ཨ་ནི་ད་དེ་ནི་མར་ལ་གནམ་གཤིས་ཡག་པོ་འདུག་ཨ་ནི་ལམ་ཁ་དཔེ་ཡག་པོ་ཡོད་ས་རེད། ཡ་ཡ། ཞེ་ན་ཞེ་ན་ཞེ་ན་དཔེ་ཆགས་སོང་ར། ཨ་ནི་དངངས་སྐྲག་དཔེ་ལངས་སོང་། སྐྱིད་པོ་དཔེ་བྱུང་སོང་། ཨ་ནི་སུ་བ་ཅིག་ད་ལྟ་ཊེ་རེ་ཝལ་མ་བྱེད་མ་ན་ལི་སའིཌ་ལ་ཡང་མ་འགྲོ་རོགས་བྱེད། ལམ་ཁ་ཡག་པོ་ཅང་མི་འདུག་མན་ཌི་བར་དུ་མ་ལམ་ཁ་འོ་ཡག་པོ་འདུག་ཨ་ནི་མན་ཌི་ནས་ཡ་ལམ་ཁ་ཡག་པོ་མི་འདུག་ཤོཊ་ཀཊ་དཔེ་ཡག་པོ་མི་འདུག་ཧའི་ཝེ་དཔེ་ཡག་པོ་མི་འདུག་ཨ་ནི་ཚང་མ་ནང་ལ་བསྡད་ན་ཡག་པོ་ཡོད་ས་རེད། ཊེ་རེ་ཝལ་མ་བྱེད་རོགས་བྱེད། ང་ཚོ་དེ་རིང་མ་ཡོང་རང་ཡོང་ཁེལ་སོང་། གཞན་པ་དེ་རིང་མ་ཡོང་ན་ལམ་ཁ་བི་ལོག་བེད་ཆགས་ཡ་རེད་ཤག་ཧབ་ཏ་གཅིག་ཟེར་ཡ། དེ་རིང་ང་ཚོ་རླུང་རྟ་བརྒྱབ་སོང་། རྗེ་བཙུན་ཕ་མའི་སྒྲོལ་མས་དངོས་གནས་བསྐྱབས་སོང་། རོ་ཡ། ཏིས་མ་ཏི་འགྲོས་ད་ཨ་མ། དེ་ཡང་བསྐྱབས་ལ་ད་འགྲོས། ཆུ་བཟང་གིས་བསྐྱབས་དེ་རིང་ཡ་ཡ། ཚེ་རིང་། གཡུག་འགྲོ་བྱས་སྐྱབས་པའི་བྱས། གཡུག་འགྲོ་བའི་བྱས་སོང་སྐྱབས་པའི་སྐྱབས། སྙིང་ཁ་ནང་འཛུལ་འགྲོ་བྱས་ད། འཛུལ་འགྲོ་མ་ད་མ་ཐོན་འགྲོ་ར། ཁ་ནང་མ་ཐོན་འགྲོ་བྱས། མ་ཐོན་འགྲོ་བྱས་ད། ཡིན་ན་ཡང་ཆུ་བཟང་ཁོ་རང་འབྲེལ་བ་ཁྱི་པ་ཡོད་རེད། ཨ་མ་སི་ཊེ་རིང་ཁོ་རང་བེད་ཁོ་རང་པ་སྐོར་སོང་། ཁོ་ཉེན་ད་སུ་རེད། རྗེ་བཙུན་སྒྲོལ་མ་རེད་ད། རྗེ་བཙུན་སྒྲོལ་མ་ཁོ་ལག་པ་ཁ་ནས་ཟིན་ནས་གཡུག་ཤི་ས་རེད། ལེ་བར་ཉག་སེ་མ། ད་དེ་ད་ཨ་མ། སྨུག་པ་སྨུག་པ་ད། ད་དེ་སྨུག་པ་དེ། འཁོར་ལོ་གཅིག་ཡོང་གཡང་དཀར་འགྲོ་ཟེར། ང་ཚོ་ད་ཀེམ་ར་རྒྱལ། འཁོར་ལོ་སའིཌ་ད་གཡང་དཀར་འགྲོ་ཡོད། འགྲོ་ཡོང་། ང་ཚོ་དེ་དངངས་སྐྲག་ལངས་ར་ཀེམ་ར་འོག་ལ་མ་ང་རྐང་པ་ཁ་ལ་རྒྱབ་དེ་ཟེར་ཡ། དངོས་གནས་ཁོ་རང་མ་རྒྱབ་ན་ད་ཚར་ཟེར་ཡ། མི་ཚོ་པ་མི་འདྲ་མ་དངོས་གནས་སྐྱབས་གུ་རུ་རིན་པོ་ཆེ་སྐྱབས། ཡ། ཀརྨ་པ་སྐྱབས་ལགས། ཀརྨ་པ། ཀརྨ་པ་ད་ལ་སྐོར། ཨོ་རེད་དེ་པུ་ར་སྨུག་པ་རེད་ཞུ་ཡ་ད། ད་ཊེ་ཝེ་ལིང་བྱས་ན་ཡག་པོ་ཡོད་ས་རེད་ད་ད། སིང་ད་སྙིང་རྗེ་འདུག་སྨུག་པ་གང་འདི་ཞུ་ཡ། ད་ང་ཚོ་ག་ར་ད་གཞས་བཏང་དེ་ཞུ་ཡ། སོ་ཐེངས་མ་གཉིས་ཤོར་རོགས་བྱེད་ཞུ་ཡ། སོ་ཐེངས་མ་གཉིས་ཐར་སོང་། འདི་ག་ནི་ད་ཁོ་ཡི་གཞས་བཏང་དེ་བཞག་དེ། རྒྱབ་ལ་དེ།